ང་མེ་ཞན་ཙུའུ་གི་ནང་པའི་སྐུ་ཕྱོགས་ལ་ཕྱག་འཚལ་མྱོང་ཡོད་ལ། ང་ཚོ་མེ་ཚང་གི་མེས་པོར་ཕྱག་འཚལ་མྱོང་ཡོད། ཀོན་ཀོང་ལ་ཕྱག་འཚལ་མྱོང་ཡོད་ལ། ལིའང་ཧྲང་ཕོ་རྒོད་ལ་ཕྱག་འཚལ་མྱོང་ཡོད། དེ་རིང་ངས་རང་ལ་ཕྱག་འཚལ་ནས། ངའི་ཨམ་ཧྥང་ལ་སྲོག་སྐྱབས་རོགས་ཟེར་ཡིན། པཱ་ལགས་ཀྱི་ན་ཚ་ལྗིད་པོ་བྱས། ཤི་ཡག་ཉེན་ཁ་ཡོད་རེད། རང་ཕྱི་ལུགས་གསོ་རིག་སྦྱང་མཁན་སོང་ཙང་། རང་གིས་མ་གཏོགས་སྐྱབས་ཐུབ་མ་རེད་གསུང་གི། རེད། ངས་རང་དགྲ་བསགས་པ་རེད། ཁ་སང་ངས་ཁོང་ཁྲོ་ལངས་བྱས་རང་ངུ་བ་ཁྱེར་སོང་། རང་མིག་ཆུ་བཏང་བ་དང་ང་འགྱོད་པ་ཞེ་དྲག་སྐྱེས་བྱུང་། བུ་མོས་མིག་ཆུ་བཏང་ཙང་ངས་སྙིང་རྗེ་སྐྱེས་པ་དེ་འདྲ་མེད། གང་ཡིན་ཟེར་ན་རང་མིག་ནང་ནས། ངས་བཤད་པའི་སྐད་ཆ་དེ་ཚོ། ཆོ་མེད་པའི་སྐད་ཆ་དེ་ཚོས་རང་སེམས་པ་སྐྲག་པ་མཐོང་གི། རང་དངོས་གནས་བུ་མོ་འདྲ་མ་འདྲ་བྱེད་མཁན་དེ་འདྲ་ཡིན་ན་སྐད་ཆ་དེ་ཚོ་སྣང་བ་གཏོང་གི་མ་རེད། ང་རང་ནོར་བ་ཤེས་ཀྱི། མ་གཞི་བྱས་ན་ཞོགས་ཀས་སྔ་པོ་ནས་རང་རྩར་ཡོང་ནས་དགོང་དག་ཟ་ག་ཡོང་དགོས་བསམ་བྱུང་། ཡིན་ནའི། ང་སྐྱེས་པ་ཁྱོ་ག་ཅིག་གིས་དགོང་དག་ཞུ་ག་ཡོང་ན་ཉམས་དམའ་པོ་བྱེད་ཀྱི་རེད་བསམ་བྱུང་། ཚང་མ་ང་རང་ནོར་སོང་། ཝང་ཞའོ་ཧུང་། རང་ཁོག་པ་ཆེན་པོ་ཡོད་རུང་ངའི་སྐད་ཆ་སེམས་མ་ཤར་རོགས་གྱིས། ཕར་ལོག་འགྲོ་དང་། ང་སྐྱེས་དུས་ནས་ཨ་མ་ལགས་ལ་འོ་མ་སྟེར་ཡག་ཡོད་མ་རེད། གལ་སྲིད་ཨ་མ་ཧྥང་ལགས་ལ་འོ་མ་སྟེར་མེད་ན་ང་སྔ་ས་ནས་ལྟོགས་ཤི་ཐེབས་ཚར་བ་རེད། ཨ་མ་ཧྥང་ལགས་ལ་ཆག་སྒོ་བྱུང་བ་ཡིན་ན་ང་། ངས་ཨ་མ་ཧྥང་ལགས་ཚབ་ཞུས་བྱས་རང་ལ་ཕྱག་འཚལ་ཆོག་ཨ་མ་ཧྥང་ལགས་སྐྱབས་རོགས་གྱིས། ངའི་གམ་ཁྱེར་ཤོག་ཨ། འགྲོ། ཝེ། ཝེ། ང་སྒུག་དང་བྱེད། ཧ། བུ་མོ་དེ་ཡིན་ན། དེ་འདྲའི་ནག་ལ། ཞའོ་ཧུང་། ཞའོ་ཧུང་། པཱ་ལགས། ཞའོ་ཧུང་རང་ལོག་ཡོང་པས། རྒྱུ་ལག་གཉན་ཚད་ཕོག་པའི་ཉེན་ཁ་ཆེན་པོ་རེད། མགྱོགས་ཐད་དུ། ཨ་རུ། ང་ན་ཅེ་ཤི་པ། ང་སྐྱབས་རོགས་གནང་། ཁྱོད་རང་རྒྱུ་ལག་གཉན་ཚད་རང་རེད་ཤག་ལམ་སང་གཤག་བཅོས་བྱེད་དགོས་རེད། རྒྱུ་ལག་ལ་ཨེ་འོང་འདོད་ན་སྲོག་ལ་ཉེན་ཁ་ཡོད་རེད། རེད་རེད། ལམ་སང་གཤག་བཅོས་བྱེད་ཐུབ། ཡིན་ནའི་ང་ཚོ་སྤྱིར་བཏང་གི་ཕྱི་ལུགས་སྨན་མ་གཏོགས་ཡོད་མ་རེད། ང་གཤག་བཅོས་བྱེད་ཡས་མེད། གཤག་བཅོས་བྱེད་ང་ཡོད། ཡིན་ནའི་བུད་མེད། བུད་མེད་ག་འདྲས་གནང་ག་འོ་རེད། ཁ་སང་ཕན་ཡས་ཀྱི་སྦྱིན་བདག་ཀྲོའུ་ལགས་འཚོལ་ན་ཁོང་ཏན་ཏན་ཡོད་རེད། ཡོང་ང་། ངས་འཚོལ་ག་ཕྱིན་གོ། པཱ་ལགས། མགྱོགས་པོ་མི་ཁ་ཤས་ཤིག་སྐད་བཏང་བྱས་ཆང་ཚོད་ཧྥང་ལགས་སྨན་བཅོས་ཁང་ནང་སྐྱེལ་གནང་། ལོ་དེ་གའི་ནང་ལ། ཟླ་བ་རེ་རེ་ཐེངས་རེ་བཏོན་བྱས་ཕྱི་ཐག་རྒྱག་གི་ཡོད། རྩ་ཁྱོན་ནས་མ་རྒྱག་པ་བྱེད་ཀྱི་ཡོད། ཡག་པོ་བྱུང་སོང་། སྐུ་ངོ། སྦྱིན་བདག་ཀྲོའུ་ལགས་ཕེབས་སོང་། སྐུ་ངོ་མེ་ལགས། སྦྱིན་བདག་ཀྲོའུ་ལགས། ང་ཚོའི་ཆང་ཚོད་ནད་གཞི་ལྗིད་པོ་ཕོག་བྱས་གཤག་བཅོས་བྱེད་དགོས་ཀྱི། བིར་སྨན་བསྣམས་ཡོད་ན། བིར་སྨན་ད་འཁྱེར་ཡོད། ཡིན་ནའི་དེ་གཤག་བཅོས་བྱེད་དང་ཡོང་གི་རེད་པས། སྦྱིན་བདག་ཀྲོའུ་ལགས། མགྱོགས་བིར་སྨན་ང་སྤྲད་གནང་དང་། ལགས་སོ། ཨ་ཞའོ་ལོ། གཤག་བཅོས་ཟེར་ག་རེ་ཟེར་རེད། བྱེད་སྟངས་དེ་བལྟས་ན་ཕལ་ཆེར་གྲི་འཁྱེར་བྱས་ཆང་ཚོད་ཧྥང་ལགས་གྲོད་ཁོག་གཤག་ཡིན་འདྲ། སྐུ་ངོ། ང་ཝང་ཞའོ་ཧུང་ཟེར་མཁན་དེ་གཤག་བཅོས་བྱས་མི་དགོས། ངའི་ཕུང་པོ་ཆ་ཚང་ཅིག་བཞག་གནང་བྱས། ང་བློ་བདེ་པོ་བྱས་ཤི་བཅུག་རོགས་གནང་། ག་རེ་ཟེར་ཡོད། སྐུ་ངོ། ང་མོ་ཡིད་ཆེས་མེད། ཞོགས་ཀས་ང་གཉིས་གཉིས་རྒྱག་རེས་བརྒྱབ་ཚར་ཚར་རེད། མོས་ང་བསམ་པ་རྣམ་དག་བྱས་སྐྱབས་ཀྱི་མ་རེད། མོས་ང་གཤག་བཅོས་བྱས་མ་བཅུག་རོགས་གནང་། མོས་ད་ལྟ་ང་གྲི་བརྒྱབ་བྱས་བསད་རྒྱུ་བྱུང་ན་བསམ་བསྡད་ཡོད་རེད། ཆང་ཚོད་ཧྥང་ལགས། སྐུ་ངོ། ཁྱེད་རང་གིས་གསོ་རིག་སྦྱང་མྱོང་ཡོད་མ་རེད་པས། འཇར་པན་ལ་ཐེབས་རུང་། ཡང་མིན་ན་ཁྱེད་རང་གིས་གཤག་བཅོས་གནང་ན། ངས་ལོ་20་ལྷག་ཙམ་གཤག་བཅོས་མ་བྱས་ཙང་། སེམས་ནང་གདེང་ཚོད་མི་འདུག་བྱས་ན་ང་ཤི་བཅུག་རོགས་གནང་། ང་ཕྱིན་མ་གཏོགས་ཤི་རྒྱུ་ན་རེད། མོས་ང་གྲི་རྒྱབ་མ་བཅུག་རོགས་གནང་། ཆང་ཚོད་ཧྥང་ལགས། ཆང་ཚོད་ཧྥང་ལགས། རང་ལ་སྐད་ཞེ་པོ་རྒྱག་ཡག་འདུག་ཨ། རྒྱབ་དང་། གཤག་བཅོས་མ་བྱས་པ་ཡིན་ན་ད་དུང་སྐད་ཏོག་ཙམ་རྒྱབ་ཡག་ཡོད་རེད། རྒྱུ་མ་ཨེ་འོང་འདོད་ན། སྐད་རྒྱབ་སྙིང་འདོད་ནའི་རྒྱབ་ཡག་ཡོད་མ་རེད། ཞའོ་ཧུང་། རེད། དེ་རིང་ང་རང་གཉིས་ཁ་རྩོད་ཤུགས་ཆེན་པོ་ཤོར་བ་རེད། ང་དངོས་གནས་རང་ལ་ཁོང་ཁྲོ་ཞེ་དྲག་ཟ་གི། ཡིན་ནའི་ང་ཨེམ་ཆི་ཅིག་རེད། རང་བློ་བདེ་པོ་བྱེད། ངས་གཤག་བཅོས་བྱེད་དུས་བསམ་བློ་འདྲ་མ་རེ་བཏང་མ་རེད། གལ་སྲིད་རང་ད་དུང་ང་ཡིད་ཆེས་མེད་ན། ངའི་ཐབས་ཤེས་མི་འདུག་ཡིན་ནའི་ངས་རང་ལ་བཤད་འོ། ཁྱེད་རང་ཚོས་གསན་རོགས་གནང་། གཤག་བཅོས་འདི་ང་ཝང་ཞའོ་ཧུང་གིས་ཐེངས་20་ཡན་བྱེད་མྱོང་ཡོད། སྐྱོན་ལྷག་མྱོང་མེད། ངའི་བསམ་པར་ཡུས་ཕིང་ས་ཆ་དེ་ངས་མ་གཏོགས་རང་སྐྱོབ་ཐུབ་མ་རེད། ག་འདྲ་འདུག་ཆང་ཙུ་ཧྥེང་ལགས། གཤག་བཅོས་འདི་བྱེད་ག་མ་བྱེད་ག། སྐུ་ངོ་མེ་ལགས། ང་ཕྱག་རོགས་གནང་ཡོང་གི་རེད་པས། ཐུབ་པ། ངས་བྱེད་ཐུབ་པ། བྱས་ན་མགྱོགས་བྲིས་བྲིས་གནང་དང་། ཁྱེད་རང་ཚོས་ང་རོགས་པ་བྱས་བྱས་ཡར་དབོར་རོགས་གནང་དང་། ཡ་ཡ་ཡ། མགྱོགས་ཙམ་དང་མགྱོགས་ཙམ། ཡ་ཡ། མི་མང་པོ་མེ་ཚང་སྨན་ཁང་གི་སྒོ་མདུན་ལ་རུབ་བྱས་སྒུག་བསྡད་ཡོད་རེད། ཕྱི་ལུགས་ཀྱི་སྨན་བཅོས་ཡུས་ཕིང་གི་མི་སེར་ངོས་ནས་བཤད་ན་མཐོང་དཀོན་པའི་གནས་ཚུལ་ཞིག་རེད། དེའི་སྔོན་ལ་བཅོས་དཀའ་བའི་ནད་གཞི་ཕོག་ན་ཉིན་གཅིག་ཕྱག་མཆོད་འབུལ་ཞུས་རྗེས་གོས་དམར་ལྷ་མོར་སྐྱབས་འཇུག་ཞུ་གི་ཡོད། ཁོ་ཚོས་ཕྱི་ལུགས་སྨན་པས་གཤག་བཅོས་བྱེད་དགོས་ཟེར་འདུག་བ། ཡ། གཤག་བཅོས་ཟེར་ག་རེ། གཤག་བཅོས་ཟེར་ན་གྲི་འཁྱེར་བྱས་མིའི་ཁོག་པ་གཤག་པ་ཟེར་དགོས་ས། ཨ་ཙི་པས་ལ། མོ་ལས་ངན་འདི་འདྲས་སུས་བྱེད་བཅུག་པ་ཡིན་ན། ཁོ་དེར་མེ་ཚང་ཕྱག་མཛོད་གཤག་བཅོས་བྱེད་མཁན་རེད་ས། ངས་ཁྱེད་གཉིས་བཤད་ཨང་། གལ་སྲིད་མི་ཤི་ཁ་བྱས་པ་ཡིན་ན། རྗེས་མ་སུས་ན་ཚ་ལྟ་ག་སླེབས་སོང་ལྟ་ཆོག་རེད། བྱས་ཙང་། དངོས་གནས་དཔེ་གསར་རང་རེད། མེ་ཚང་གི་སྨན་ཁང་ལ་ཕྱི་ལུགས་ཀྱི་གཤག་བཅོས་ཅིག་ད་བྱས། ཨེམ་ཆི་ནི་བུ་མོ་ཆུང་ཆུང་ཅིག་རེད། བུ་མོ་དེ་ད་རང་ཞོགས་ཀས་ལྕམ་ཆུང་སྐུ་ཞབས་ཀྱིས་ལོག་བཏང་གནང་ཤག་གཤག་བཅོས་བྱེད་དགོས་ཡོད་ཙང་སྲས་སྐུ་ཞབས་ཀྱིས་ཡང་ཚུར་ཁྲིད་གནང་ཤག་ཨེམ་ཆི་མ་གཏོགས་ད་ག་བྱེད་ཀྱི་རེད་བསམ་བྱུང་། ཨེམ་ཆིས་མོས་ལོག་བཏང་པ་རེད། མེ་ཡི་ཧེ། ཟ་འདྲེ་ཁྱོད་རང་ཡིན་ན། ལིའུ་ལའོ་ཨར་ནང་ལ་སླེབས་ནས་བཟུང་། མེ་ཚང་རུས་བསྒྱུར་བྱས་ལིའུ་ཚང་ཆགས་པ་རེད། ལྕམ་སྐུ་ཞབས། སྐུ་རླུང་མ་གནང་དང་། སྐུ་གཟུགས་གལ་ཆེ་གི་རེད། ངས་རང་ལ་ཀྲུང་ཟེར་ལབ་བྱུང་ང་། ཉི་མ་འདི་གའི་ནང་རང་གས་མཐོང་མ་བྱུང་ངས། གནས་ཚུལ་ཞིག་འདུག་མདང་དགོང་དགོང་དག་ཝང་ཧྥུ་ལྕམ་ཆུང་སྐུ་ཞབས་ཀྱི་གཟིམ་ཁང་ནང་ནས་ཐོན་ཡོང་གི། ཝང་ཧྥུ། ཝང་ཧྥུ་སུ་རེད། ཚོང་དཔོན་ཧྥུ་ལགས། ལྕམ་སྐུ་ཞབས་ཁྱེད་རང་ལོ་10་ལྷག་ཙམ་མཆོད་ཁང་ནང་ནས་ཐོན་མེད་ཙང་མཇལ་མྱོང་ཡོད་མ་རེད། ཁོང་ང་རང་ཚོའི་མེ་ཚང་སྨན་ཁང་ལ་ཚོང་དཔོན་ལོ་10་ལྷག་ཙམ་བྱས་པ་རེད། མུ་མཐུད་ཀྲུང་། ཡག་པོ་བྱས་ཀྲུང་། ཨ་སི། ངའི་སེམས་ནང་གི་ཁོང་ཁྲོ་རང་གིས་ཤེས་ཀྱི་རེད། མོ་བཅོས་མ་ཐུབ་ན། ང་ཤི་ནའི་དབུགས་འགྲོ་ས་མ་རེད། ཕ་ཤི། ཕ་ཤི་བྱས། ཕ་ཤི་ད། ཕ་ཤི་ད། སྲས་སྐུ་ཞབས། ཕ་ཤི་ད། སྲས་སྐུ་ཞབས། ཕ་ཤི་ད། མགྱོགས་བྱེད། སྲས་སྐུ་ཞབས། ག་ལེ་ན། སྲས་སྐུ་ཞབས་ག་ལེ་ན། རང་ག་པར་ཕྱིན་པ། ངས་ང་ཆོས་བསྟན་ད། ལགས་སོ་ལགས་སོ། ཚེམ་བུ་བརྒྱབ་ཚར་སོང་། འདྲ་དང་གཤག་བཅོས་བྱེད་འདུག་ད་ཆུ་ཚོད་1་ལྷག་ཙམ་ཕྱིན་སོང་། ག་འདྲས་རེ་བྱུང་ཡིན་ན་ཡར་འཛུལ་ཆོག་མི་འདུག་རེད་རེད་རེད། ཡར་འཛུལ་ཡག་ཡོད་མ་རེད། ཨ་མ་ལགས་དེ་ངས་ཤེས་ཀྱི་ཡོད། ང་ཚོའི་ལུས་པོ་བཙོག་པོ་སོང་ཙང་གཤག་བཅོས་མ་བྱེད་གོང་ལ་དུག་སེལ་བྱེད་དགོས་རེད། ཁོག་པ་བཤག་ཡག་དེ་ལས་སླ་མ་རེད་ད། ཕྱག་མཛོད་ཧྥང་ལགས་ད་གིན་ཡར་བཀྱག་འགྲོ་དུས་སྐད་ཞེ་དྲག་ཞེ་དྲག་རྒྱག་གི། གཞུག་གུ་དེ་སྐད་ཞེ་དྲག་རྒྱབ་ཉན་མི་འདུག་བ། སྐད་རྒྱག་མི་འདུག་གསལ་པོ་ཤོག་འདི། མཁས་པ་ལ་གཤག་བཅོས་མཁས་པོ་ཞེ་དྲག་བྱས་སོང་། སྐུ་ངོ་མིག་རྒྱབ་ཐུག་སོང་ངས། གཤག་བཅོས་ཡག་པོ་དེ་འདྲས་ངས་ལོ་20་ལྷག་ཙམ་ནང་མཐོང་མྱོང་མེད། ང་རང་ཚོ་ཨེམ་ཆི་ཝང་ལགས་ཕྱི་ལུགས་སྨན་པའི་ནང་གི་རྩེ་གྲས་རེད་ཤག་ཨ་མ་ཧྥང་ལགས་དྲག་འདུག་གས། གཤག་བཅོས་བྱས་འགྲོ་ལ་ཉེན་ཁ་ཆེ་ལྷག་པོ་རེད། ཡར་ཕྱིན་ན་ཡོང་མ་རེད། བེར་མེད་ཀྱི་ནུས་པ་ཡལ་སོང་ན་ཕྱག་མཛོད་ཧྥང་ལགས་དྲན་པ་གསོས་ཀྱི་རེད། གཤག་བཅོས་ལེགས་གྲུབ་བྱུང་སོང་། ངས་ཚང་མ་ཐག་ཆོད་པོའི་ཐོག་ནས་བཤད་ཀྱི་ཡིན། ཕྱག་མཛོད་ཧྥང་ལགས་སྣང་དག་མི་འདུག་ཨ་མ་ཧྥང་ལགས། ཁྱེད་མ་བྱ། གཉིད་ཁུག་རེད་པས། བེར་མེད་ཀྱིས་བྱས་པ་རེད། ཏོག་ཙམ་ནས་དྲན་པ་གསོས་རེད། ཨ་མ་ཧྥང་ལགས། ད་སྣང་དག་ཡོད་མ་རེད། བར་ཆད་ནས་ཐར་ཙང་ཁྱེད་རང་སྐྱིད་པོ་ཡོང་གི་རེད། རྗེས་མ་ཁྱེད་རང་བུ་མེ་ཤེས་ཚོ་ལམ་འགྲོ་རྒྱུགས་སོང་ན་སྲི་ཞུ་ཡག་པོ་ཞུས་ཆོག་ཨ་མ་ལགས། ད་ཁྱེད་རང་སྤྲོ་པོ་ཡོང་གི་རེད། ཝང་ཞའོ་ཧུང་། པཱ་ལགས་ཀྱིས་རང་ལྷ་ཆེ་རེད་གསུང་གི། གཤག་བཅོས་འདི་ངའི་ངོས་ནས་བཤད་ན་ལས་སླ་པོ་རེད། ཡ་མཚན་ཡང་ཡོད་མ་རེད། སྤུན་གྲོགས་ཡིན་རིང་ཆོག་ཤག་རང་ཐེངས་མང་ཐུག་སླེབས་ཚར་ནས་ངའི་ངོར་བལྟས་ནས་ཚུར་ཡོང་རྗེས་ཨ་མ་ལགས་ལ་གཤག་བཅོས་བྱས་པ་རེད། ངས་ཡག་ཟེར་གྱི་ཡོད། མ་གཞི་རང་རྟ་ཞོན་བྱས་ཕྱིན་པ་རེད། ང་རྐང་ཐང་ངང་ཡོང་བ་ཡིན། ད་དུང་རང་གི་སྒམ་ལྗིད་པོ་དེ་འཁྱེར་རྗེས་ང་དངོས་གནས་དཀའ་ལས་ཀྱིས་ཤི་གྲབས་བྱས་བྱུང་། ཡིན་ནའི་ཨ་མ་ཧྥང་ལགས་བདེ་མོ་ཐང་མོ་བྱུང་ཙང་ངས་རང་བཀའ་དྲིན་བརྗེད་སྲིད་མ་རེད། སྒུག་དང་། རང་སུའི་གཅེན་པོ་རེད། སྣང་བ་སྐྱིད་མདོག་ལ། རང་གིས་ང་གཅེན་པོ་བརྩི་མ་བརྩི་ཁྱད་མི་འདུག་ཡིན་ནའི་ངས་རང་སྤུན་གྲོགས་བརྩི་ཐག་ཆོད་ཡིན། ཆུ། དྲན་པ་གསོས་སོང་ངས། ད་ལྟ་ལས་ཆུ་བཏུང་ཡ་ཡོད་མ་རེད། གྲོད་ཁོག་ལ་རྨ་ཡོད་རེད། བེར་མེད་ཀྱི་ནུས་པ་ཡལ་ན་ན་ཚ་ཞེ་དྲག་བཏང་གི་རེད། ལག་པ་འཆང་མ་གནང་ཨ། ངས་ཉིན་ལྟར་རྨ་རས་བརྗེ་གར་ཡོང་གོ། ཉི་མ་10་གཡས་གཡོན་ལ་ཚེམ་བུ་བཀྲུ་གི་རེད། ཚེམ་བུ། གཤག་བཅོས་བྱས་པའི་རྨ་ཁར་ཚེམ་བུ་བརྒྱབ་བཞག་ཡོད་རེད། འདི་བཀྲུ་དགོས་རེད། ཁུ་ཡོ་སྐྱོན་མ་གནང་ཨ། འདི་ནང་ལ་སྨན་ཡོད་རེད། སྨན་གཟུགས་པོའི་ནང་བླུགས་པ་ཡིན་ན་ཉེན་ཁ་ཆེ་བ་རེད། ཆུ་ཚོད་2་ཕྱིན་སོང་ན་ངས་ན་ཚ་བཅག་ཡག་སྨན་རྒྱག་པ་རེད། ཁབ་བརྒྱབ་དུས་ན་ཚ་ཏོག་ཙམ་བཏང་གི་རེད། ཞེད་དགོས་མ་རེད། འདི་རྒྱུན་ལྡན་རེད། ང་དངོས་གནས་ཤི་ཡོད་མ་རེད་པས། ཕྱི་ལུགས་ཀྱི་གཤག་བཅོས་ལག་རྩལ་མ་དར་གོང་ལ་རྒྱུ་ལག་ན་ཚས་ཤི་མཁན་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་ཁྱེད་རང་ལྷུང་དུ་འདུག་རང་གིས་ང་བསྐྱབས་པ་ཡིན་པས། འདུག་བྱས་ན་འགྲིག་གི་རེད། རང་གིས་ང་བསྐྱབས་པ་ཡིན་བསམ་བྱས། རྗེས་མ་མི་ཚང་ལ་རང་སྣང་གང་ཤར་བྱེད་རྒྱུ་ཞོག་ཨ། རང་སྟོང་བསམ་བཅངས་བྱས་སྲས་སྐུ་ཞབས་བསླུ་བྲིད་བྱེད་ག་བྱས་ན། ཨ་ནི་ངས་རང་རྟག་པར་བཏང་གི་མ་རེད་ད། ཤུགས་ཆེ་ཁ་ཤས་ཞོན་རྗེས་ཨ་ཅག་ཧྥང་ལགས་ཉལ་ཁང་ནང་སྐྱེལ་རོགས། མགྱོགས་མགྱོགས། ཚུར་སྐྱེལ། རང་གཟུགས་པོ་ཆུང་སོང་ཙང་རང་གི་ཤེལ་དམ་འདི་མཐོ་ས་བཀྱག་ཤོག་ཨ། གང་མཐོ་མཐོ་ཞིག་ཡོང་ཨ། མགྱོགས་བྱེད། ཕར་ཕྱིན་ཨ། ཕར་ཕྱིན་ཨ། ཨེམ་ཆི་ཝང་ལགས། སྦྱིན་བདག་ཀྲོའུ་ལགས་ཐེབས་མེད་པས། འོ་རེད། ཁྱེད་རང་གི་བི་མའི་ཐོག་ཆ་ན། ངས་ཨེམ་ཆི་ཝང་ལགས་གཤག་བཅོས་ཚར་ཚར་སྒུག་བསྡད་པ་ཡིན། ཁྱེད་རང་དངོས་གནས་ཕྱག་རྩལ་མཁས་པ་ལ་དཔེ་རེད། སྐུ་ངོ་མེ་ལགས་ཀྱིས་བསྔགས་བརྗོད་ཞེ་དྲག་གནང་གི་འདུག་ག་གུས་པ་དངོས་གནས་ཧང་སངས་སོང་། ཧང་སངས་སོང་ཨ། འདི་འདྲ་རེད་བ་ལ། ང་རང་ཚོའི་ཚོང་འདི་རྙེད་ཡོད་ཀྱི་མ་རེད་པ། ད་ཉིན་གུང་སླེབས་འགྲོ་འདུག་ག་གུས་པ་དགོངས་པ་ཞུ་ཆོག་ག་ཞིག་ཨེམ་ཆི་ཝང་ལགས། ཕྱི་ལོགས་ལ་མེ་ཕུང་འཁྱེར་བྱས་བསྡད་ཤག་ཁྱེད་རང་གིས་ཕྱག་མཛོད་ཧྥང་ལགས་ལ་ཁོག་པ་གཤག་བྱས་གཤག་བཅོས་བྱས་པ་ཚང་མས་ཧ་གོ་བྱས། ཕྱི་ལུགས་ཀྱི་ལྷ་རྗེ་ཁྱེད་རང་མཇལ་དགོས་ཡོད་གསུང་གི། ཁ་ཏ་ལགས་ཐད་ཐད། ཁྱེད་རང་ཚོ་ང་ཚོའི་ནང་གི་ཕྱི་ལུགས་ལྷ་རྗེ་མཇལ་འདོད་ཡོད་མ་རེད་པས། ཨོ་འདི་ང་ཚོའི་ནང་གི་ཕྱི་ལུགས་ལྷ་རྗེ་རེད། ཝེ། ང་ཚོའི་ནང་གི་ལྷ་རྗེའི་སྒོ་བྱང་ག་པར་འདུག་མི་གཉིས་ཕྱིན་བྱས་སྒོ་བྱང་འདི་མར་སྟོན་ཤོག་དང་། འོ་དེ་ཤོག་ཡུལ་མི་ལྷན་རྒྱས་ཚོ། ང་ལྷ་རྗེ་དང་གང་མེད། ང་སྤྱིར་བཏང་གི་སྨན་པ་ཅིག་ཡིན། རྗེས་མ་ནས་ཁྱེད་རང་ཚོ་སྐུ་གཟུགས་བདེ་མོ་མི་འདུག་ན། ཡང་ན་ནང་མའི་སྙུང་གཞི་ཕོག་སོང་ན་ང་འཚོལ་ག་ཡོང་ན་འགྲིག་གི་རེད། ཡག་པོ་འདུག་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 ཡ། བུ་མོ་འདི་ག་འདྲས་བལྟས་ནས་མཐོང་མྱོང་ཡོད་འདུག་ཨ། ཡིན་གྱི་མ་རེད་ཅོ། བུ་མོ་ཡིན་པའི་གཞུག་གུ་ཐུག་མྱོང་ཡོད་ཟེར་གྱི་འདུག་ཨ། ཤེས་མོ། ད་ག་རེ་ཡིན་ཟེར་དགོས་རེད། མི་ཚང་མས་ང་དགའ་བསུ་ཞུས་པ་མཐོང་ཙང་ངས་ཁྱད་མཚར་དེ་འདྲ་བཤད་སོང་། གལ་མི་འདུག་ཡག་པོ་ཞེ་དྲག་བཤད་སོང་། ཡ་ཡ་ག་རེ་ཡོད་རེད། ང་ལམ་སང་བསྟན་བཤིག་ཁུལ་ལོག་འགྲོ་ཡོད་རེད། ངས་ད་དུང་ནད་པ་ན་ས་བསྟན་ག་ཤོག་ཟེར་ལབ། མ་གཞི་ང་ཨེམ་ཆི་ཞིག་མེད། ཡིན་ནའི་རང་གིས་ནད་བཅོས་སྲོག་སྐྱོབ་བྱས་མི་སེར་ཚོས་དད་གུས་བྱས་པ་མཐོང་དུས་ངའི་སེམས་འགུལ་ཐེབས་ཀྱི། གལ་སྲིད་རང་གིས་སྐད་ཤུགས་ཆེན་པོས་ང་དམར་དམག་གི་འཐབ་འཛིང་པ་ཅིག་ཡིན་ཟེར་ལབ་ཡིན་ན། མི་སེར་ཚང་མས་དམར་དམག་ལ་བསྔགས་བརྗོད་བྱེད་ཀྱི་རེད། ཡིན་ནའི་ང་གནས་སྐབས་ཡུས་ཕིང་བསྡད་དགོས་བྱས་པ། གཤག་བཅོས་བྱས་པའི་ནད་པ་ཉིན་ཤས་བརྟག་དཔྱད་བྱ་དགོས་རེད། དེ་རེད། ངས་ག་ས་ག་ནས་དངུལ་ཐབས་ཤེས་བཏང་བྱས་ཏོག་ཙམ་རག་བྱུང་སྟེ། ག་ཚོད། རྒྱ་སེ་མ་སོང་། ཡང་མི་འདུག་ཅེས། རང་གི་སྦྱིན་བདག་ཀྲོའུ་ལགས་འཚོལ་བྱས་དངུལ་འདི་གའི་རྒྱུ་རྟེན་ཡིན། སྨན་རྫས་ཉིན་མོ་ཁ་ཤས་ཤིག་ཉར་རོགས་ལབ། གཅིག་བྱས་ན་ཨོ་ཙི་ཡོང་འགྲོ། ཐབས་ཤེས་འདི་ཡག་པོ་འདུག་ཁོང་ད་གིན་དཔེ་སྨན་ཁང་བཞུགས་བྱས་ངས་གཤག་བཅོས་ཚར་ཚར་བར་དུ་ཐེབས་མ་སོང་། ངས་བལྟས་ན་ཁོང་ཚོང་དེ་རྒྱབ་འདོད་ཡོད་པ་འདྲ། དེ་ག་ཚད་ཡོད། ད་ཡང་ཁ་ཤས་ཤིག་མ་གཏོགས་རྒྱ་ཡོད། དེ་ག་རེ་བྱེད་ག་ཁྱེད་རང་ལ་བཞག་པའི་རྒྱུ་རྟེན་ཡིན། བསྟན་བཤིག་རེད། ད་ཡང་3000་རེད་པ། དེ་ད་ཡང་རྒྱ་ཡི་མི་འདུག་སུ་རྒྱུ་རྟེན་བཞག་ཡིན་ཟེར་ཡོད་ཨ། ཁ་སང་ངས་རང་ལ་གསལ་ཐག་ཆོད་བཤད་ཡོད། ད་ཡང་3000་རེད། དོང་ཙེ་གཅིག་བྱས་ནས་ཡོང་མ་རེད། རང་གིས་ཉོ་ཡག་གི་སྨན་དེ་ཚོ་དཀོན་པོ་ཞེ་དྲག་ཡོད་རེད། ཚང་མ་ཉེན་རྟོག་ཅུས་ནས་དོ་དམ་བྱེད་ཀྱི་ཡོད་རེད་ད། ངས་སྲོག་འབེན་ལ་བཙུགས་བྱས་རང་གི་ཚོང་འདི་ཁས་ལེན་པ་ཡིན། རང་གིས་དངུལ་འདི་འདྲ་ཞིག་ཁྱེར་བྱས་སྤྲང་པོ་ལྗིད་པོ་བཏང་གི་ཡོད་པས། སྦྱིན་བདག་ཀྲོའུ་ལགས། ཚོང་མ་འགྲིག་ནས་ལབ་རྒྱུ་ཡོད་རེད་པ། ཀུན་སློང་འདི་འདྲ་བཞག་དགོས་དོན་ག་རེ་རེད། འདུག་སེ་གནང་དང་། དངུལ་འདི་གས་དངོས་གནས་ཕུལ་ནུས་ཡག་མི་འདུག་ད་ཡང་རྒྱ་ཡི་ཞེན་ཁོག་མ་རེད། ཨ་ལས་དེ་བཞག་ཡིན། ད་དུང་ཉི་མ་ཁ་ཤས་ཀྱི་དུས་ཚོད་སྤྲད་གནང་དང་། ཉི་མ་ཁ་ཤས་ནང་ངས་དངུལ་རག་སོང་ན་ང་རང་ཚོ་ཚོང་དེ་སྐྱོན་འདུག་གལ་སྲིད་དངུལ་མ་རག་ན། ང་དངུལ་དེ་གས་མི་དགོས། ཁྱེད་རང་གསོལ་མཆོད་ཡང་གནང་རོགས། དེ་འདྲས་དགོས་ལོང་མེད། ཡ། ཡང་མེད་ན་འདུག་སེ་བྱེད། དངུལ་དེ་གས་ཨ་ལས་དེ་ཞོག་དང་། ངས་དོ་དགོང་བར་དུ་སྒུག་ཆོག་དགོང་ཟས་མ་ཟས་གོང་ལ་ད་ཡང་3000་བསྐྱལ་བ་ཡིན་ན། ང་རང་ཚོའི་ཚོང་འདི་འགྲིག་པ་རེད། གལ་སྲིད་སྐྱེལ་ཡ་མེད་ན་ཚིག་པ་མ་ཟ་རོགས། ངས་སྨན་འདི་གས་གྲུ་བླུགས་ནས་ཞིང་ཆེན་ལ་སྐྱེལ་ཡིན། སྦྱིན་བདག་ཀྲོའུ་ལགས། ད་དུང་དུས་ཚོད་ཉིན་མ་གཉིས་གནང་དང་། ཉིན་མ་གཅིག་ནང་ནས་འགྲིག་པ། ཡོང་གི་མ་རེད། དོ་དགོང་དགོང་དག་གྱིས་ཞུ། ཚོང་སྐྱོན་མཁན་ཁྱེད་རང་ནང་བཞིན་ཨ་ཡོད། ང་རང་ཚོ་ཚོང་རྒྱབ་མཁན་སུ་ར་ཞིག་འདུག་གས་ཨ། དྲང་པོ་བཤད་པ་ཡིན་ན། ད་རང་སྔ་པོ་ནས་ང་དམག་སྤྱི་ཁང་ལ་སྐད་བཏང་བྱུང་། མ་རུང་ས་ཧ་གོ་གི་མེད། ཁོང་སྐུ་ངོ་མས་བཀའ་སློབ་གནང་བྱུང་། ངས་སྲོག་ཉེན་ལ་མ་འཛེམས་པར་རང་དང་ཐུག་འཕྲད་བྱེད་ཡག་དེ། ད་ཡང་3000་དེ་ཆེད་དུ་མེད་ན་ངས་སྔ་ས་ནས་རང་ཐེར་འདོན་བྱེད་ཀྱི་རེད། རང་གནས་ལུགས་ཤིག་རྙེད་སོང་ཙང་ངས་སྐད་ཆ་གསལ་པོ་བཤད་དགོས་ཡག་འདུག་གས་ཨ། རང་ག་རེ་བྱེད་མཁན་ཡིན་པ། རུས་ཀྲོའུ་ཟེར་མཁན་ཁོས་སྐད་གསལ་པོ་ཞེ་དྲག་བཤད་ཚར་བ་རེད། ངས་ཁོ་བསད་ན་མ་གཏོགས་ཡོང་མ་སོང་། ཡོང་མ་རེད། གལ་སྲིད་ཁོ་བསད་པ་ཡིན་ན་ང་ཚོའི་སྨན་རྫས་ཀྱི་ཡོང་སྒོ་རྦད་དེ་མེད་པ་ཆགས་རེད། ད་ལྟ་རང་གི་བདེ་འཇགས་གལ་ཆེ་ཤོས་རེད། ཏིན་ཤུ་ཁོ་ལ་སྨན་རྫས་སྒྲུབ་ཡག་དེ་གལ་ཆེ་ཤོས་རེད། རེ་བ་ཏོག་ཙམ་ཡོད་ན་འགྲིག་པ། རེ་བ་ཏོག་ཙམ་ད་ག་པར་ཡོད་རེད། དགོང་ཟས་མ་ཟས་གོང་ད་ཡང་3000་ག་པར་ཟས་ཡག་འགྲོ་རེད། ངས་གནས་ཚུལ་ཧ་གོ་བྱུང་། མ་རུང་ཟེར་མཁན་ཁོས་སྨན་བཙོང་མཁན་ཚང་མ་བཀའ་བཏང་བྱས། གལ་སྲིད་ང་ཚོ་ཐེར་འདོན་བྱས་པ་ཡིན་ན་བྱ་དགའ་ད་ཡང་500་ཡོད་ཟེར་ལབ་ཤག་སྦྱིན་བདག་ཀྲོའུ་ཟེར་མཁན་ཁོས་ང་ཚོ་དང་ཉེན་ཁ་མ་འཛེམས་པར་ཚོང་བརྒྱབ་དུས། ཏན་ཏན་རྒྱུ་རྔམ་ཅན་ཞིག་ཡིན་པ་གཏན་འཁེལ་རེད། ད་ཡང་500་དེ་ཁོ་ངུ་མ་རེད་པས། ད་རིང་ཉིན་ལྔ་པ་དེ་རེད། ང་ཝང་ཞའོ་ཧུང་ཕམ་གྱིན་མེད། དགོང་ཟས་གོང་ལ་དངུལ་སྐྱེལ་ག་ཤོག་ལབ་རེད། ཨ་ལས་ང་ཚོད་ལྟ་ཞིག་བཏང་ཡིན། རེ་བ་ཡོད་རེད། ཏན་ཏན་རེ་བ་ཡོད་རེད། མེད་ཙང་འགྱུར་ལྡོག་ཆེན་པོ་རེད། སྐུ་ངོ་མེ་ལགས་ཀྱིས་ང་མཐོང་ཆེན་གནང་གིན། ཁོ་ལ་དངུལ་གཡར་རོགས་ཞུ་གི་ཡིན། ཡིན་ནའི་སྦྱིན་བདག་ཀྲོའུ་ཟེར་མཁན་དེ་བསམ་བློ་བསྒྱུར་བྱས་རང་ཐེར་འདོན་བྱས་པ་ཡིན་ན། ཁོ་ཤིན་ཡང་མགྲོན་ཁང་ཡོད་རེད། དགོང་ཟས་གོང་ལ་འགྲོ་རྒྱུ་མེད་པའི་ཁ་ཆད་བྱས་པ་རེད། རང་གིས་ཨ་ལས་ཤིན་ཡང་མགྲོན་ཁང་ཕྱིན་རྗེས་འདིར་སྡོད་ཨ། གལ་སྲིད་ཁོས་དམག་སྲིད་གཞུང་ལས་ཁང་འགྲོ་ག་བྱས་ན་ང་ཐེར་འདོན་བྱས་པ་རེད། དགོང་མོ་ཚོ་བྱས་ན་གསལ་རྒྱུ་རེད། གལ་སྲིད་ཁོ་རྦད་དེ་མགྲོན་ཁང་བསྡད་ན་ཁ་དན་ཚིག་གནས་མཁན་ཞིག་རེད། ཇག་དམར། ཇག་དམར། ཇག་དམར་ལ་མི་རྫོགས་མེད་འགྲོ། བུ་མོ་ཐེར་ཏོག་ཅིག་གིས། སྦྱིན་བདག་ལགས། ག་རེ་གསུངས་པ། རང་གིས་ཤེས་པ་མ་རེད། དེ་རིང་རང་ག་གེ་ཅིག་མ་འགྲོ་ཨ། ཁང་པ་འདིའི་ནང་ལ་ང་རོགས་པ་བྱས་སྡོད་ཤིག་གལ་སྲིད་དགོང་ཟས་མ་ཟས་གོང་ལ། མེ་ཡི་ཚང་གི་བུད་མེད་ཕྱི་ལུགས་སྨན་པ་དེ་སླེབས་མ་སོང་ན། རང་ཕྱི་ལ་དོན་དག་ཆེན་པོ་ཞིག་སྒྲུབ་དགོས་གྱུར་ཤིག་ལགས། ད་རིང་ང་ཕྱི་ལ་ཐོན་ཡག་ཡོད་མ་རེད། ཇག་དམར་གྱིས་བུ་མོ་གཅིག་གཅིག་པོ་བཏང་སྲིད་མ་རེད། ཕྱི་ལ་ཐོན་པ་ཡིན་ན་ཉེན་ཁ་ཡོད་རེད། ཉེན་ཁ་ཡོད་རེད། ཞའོ་ཧུང་། སྐུ་ངོ་གིས་ཤོད་གསུང་གི། ད་རེས་ཡིན་ན་རང་གིས་སྐད་གྲགས་བཞག་སོང་ཨ། ད་ང་གཉིས་མེ་ཡི་ཚང་ལ་སྒོ་རྒྱག་རྒྱག་བྱས་འཚོ་བ་སྐྱེལ་ཡ་ཡོད་རེད། ཡ་འགྲོ། པཱ་ལགས། ངས་ཁྱེད་རང་ཞུ་ཡ་ཞུ། ཕེབས་དང་། པཱ་ལགས་འདིར་བཞུགས་དང་། ངས་ཁོང་ཚོ་མེ་ཚང་གི་ཕྱག་མཛོད་ཧྥང་ལགས་ཀྱིས་བཙོག་བརྒྱབ་ཙང་། ངས་སྐུ་ངོ་མེ་ལགས་ལ་ཞུ་བ་འཐེན་བྱས་ཕྱག་རོགས་ཞུས་དང་ལབ་ཡིན་ན་ང་རོགས་པ་བྱས་མ་འོས། ཨོ། བྱེད་ཀྱི་རེད། བྱེད་ཀྱི་རེད། སྐུ་ངོ་གིས་ཕྱག་མཛོད་ཧྥང་ལགས་ལ་མཐོང་ཆེན་ཞེ་དྲག་གནང་གི་རེད། ཕྱག་མཛོད་ཧྥང་ལགས་གཡོག་མོ་བརྩི་ཆོག་མ་ཡོང་ཟེར་གཏན་འབེབས་གནང་ཚར་བ་རེད། བསམ་བློ་གཏོང་དང་། རང་སྐུ་ངོ་ལ་རེ་བ་ག་རེ་ཞུ་ཡ་ཡོད། ང་དངུལ་དགོས་ཀྱི། ཡ། བུ་མོ་རང་ལས་བྱེད་ཞེ་དྲག་ཕྱིན་མེད་པ། ད་ལྟ་གླ་ཆ་ལེན་ཡ་ཡོད་མ་རེད། བྱས་རྗེས་ཏོག་ཙམ་ལ་དངུལ་དགོས་ཡོད་ཟེར་ལབ་ཡིན་ན། འགྲིག་ཉན་པོ་མ་རེད་པས། བུ་མོ་རང་ག་ཚོད་དགོས་པ་བ་ཡོད། ཡོད་མ་རེད། ཧ། ག་ཚོད། འཐུང་ཆུ་ཚ་མདོག་ལ། ང་གླ་ཆ་ཨོ་ཙམ་ཡོད། མེ་ཚང་ནས་ཟ་ཡག་བཏུང་ཡག་གནང་ཙང་དངུལ་བེད་སྤྱོད་བཏང་ས་མི་འདུག་ག་ཚོད་དགོས། ད་ཡང་གསུམ་མེད། ཡོང་ང་། ད་ཡང་3000་དགོས་པ་ལ། དངུལ་མང་པོ་དེ་འདྲས་རང་ག་རེ་བྱེད་ཉན་ཡིན་པ། ངས་ཁྱེད་རང་ཡོད་མ་རེད་ཞུས་བྱུང་ང་། ལྕམ་ཆུང་སྐུ་ཞབས། ཡོང་པས། པཱ་ལགས་ཀྱིས་སྐུ་ངོ་མེ་ལགས་ཀྱིས་ང་གསུང་ཞུ་གི་ས། རེད། ལམ་སང་ཡོང་པས། བྱ་དགའ་ལེན་ཉན་ཡིན་པས། ཨ་ལས་སྒུག་ད། བྲེལ་བ་ཡོད་མ་རེད། ད་རིང་ངས་རང་པ་ཕ་ལན་བསྐུར་དེ་ལན་སྤྲད་པས། ལབ་ཡིན། བྱས་ན་མཉམ་དུ་མ་ཕྱིན་ག་རེ། ང་དང་པཱ་ལགས་མི་ལོགས་ཀ་རེད། པ་ཕ་ག་འདྲས་ཅིག་ཡོད་ནའི་བུ་མོ་དེ་འདྲས་ཅིག་ཡོད་རེད། འདི་ག་རེ་གསུང་གི་རེད། རང་ཉོན་ཤིག་མ་གཞི་མེ་ཚང་ལ་ང་ལྕམ་ཆུང་སྐུ་ཞབས་རེད། ཡིན་ནའི་ནང་འདི་ན་ཐག་ངས་བཅད་ཀྱི་ཡོད། རང་ཡག་པོ་བྱས་ཉོན་ཤིག་རང་དང་རང་པ་ཕས་རྩིས་ག་འདྲས་ཤིག་རྒྱག་གི་ཡིན་ནའི། གང་ལྟར་ང་ཡོད་པའི་གཞུག་གུ་འགྲུབ་ཡག་ཡོད་མ་རེད། ཨ་ལས་སྒུག་ད། རང་སྐུ་ངོ་མཇལ་གར་འགྲོ་ཉན་མ་རེད་པས། ང་རང་གཉིས་མཉམ་དུ་འགྲོ། རང་གིས་ཨ་ཧྥུང་ལ་གཤག་བཅོས་བྱས་ཙང་སྐུ་ངོར་ག་རེ་ཞུ་ཞུ་ཡིན་མ་བསམ་ཤིག་རང་སྨན་ཁང་གིས་གདན་དྲངས་པའི་ཕྱི་ལུགས་སྨན་པ་སོང་ཙང་གཤག་བཅོས་བྱེད་ཡག་དེ་རང་གི་ལས་ཀ་རེད། རང་ཉོན་ཤིག་བྱ་དགའ་1000་རག་ཡག་རེ་བ་མ་རྒྱོབ་ཤིག་བུ་མོ་ཞའོ་ཧུང་ཡོང་པས། མགྱོགས་པོ་གསོན་ཞུ། བུ་མོ་ཞའོ་ཧུང་སྡོད་དང་། ང་བསྡད་ཀྱི་མེད། དཀའ་ངལ་ག་རེ་ཡོད་ནའི་གསུང་རོགས་གནང་། བསྡད་བྱས་བཤད་དོ། སྡོད་དང་། ལགས། རུའེ་ཧྥུ། རང་གིས་ཤེས་ཀྱི་མ་རེད། ཞའོ་ཧུང་གིས་གཤག་བཅོས་ཡག་པོ་ཞེ་དྲག་བྱས་སོང་ཨ། ལོ་20འི་གོང་ལ་འཇར་པན་ནས་དགེ་ལགས་ཀྱིས་གཤག་བཅོས་བྱས་པ་ངས་མཐོང་མྱོང་། ཡིན་ནའི་བུ་མོ་བྱས་པ་ནང་བཞིན་གཙང་མ་དེ་འདྲ་མི་འདུག་ཤོད་དང་། ག་འདྲས་ཡག་སོང་ཟེར་དགོས་རེད། ང་མེ་ཚང་སྨན་ཁང་ནས་གདན་དྲངས་པའི་ཕྱི་ལུགས་སྨན་པ་རེད། གཤག་བཅོས་བྱ་དེ་ངའི་ལས་ཀ་རེད། སྐུ་ངོ་གིས་ཡག་གསུངས་མ་རེད། རང་ཧྲང་ཧའེ་ནས་ཡོང་པ་རེད། ས་ཆ་ཆུང་ཆུང་དེ་འདྲར་སླེབས་དུས་ཏན་ཏན་གོམས་ཀྱི་ཡོད་ཀྱི་མ་རེད། བསྡད་ས་ག་འདྲ་འདུག་ནང་ཆས་ག་ནོར་རྒྱབ་དགོས་ཡག་འདུག་ན། ལྕམ་ཆུང་སྐུ་ཞབས་ལ་ཞུ་རྐྱང་བྱེད་ཤིག་ཤོད་དང་། སྐུ་ངོ་གདན་ཞུ་ཤག་ངས་མ་བྱས་པ་དེ་འདྲ་འདུག་ན། སྐུ་ངོ་ལ་ལན་བསྐྱལ་ཆོག་གི་རེད། རུའེ་ཧྥུ། རང་གིས་ཨེམ་ཆི་ཝང་ལ་བསྟན་བཤིག་བཤད་ཀྱི་ཡོད་པས། བུ་མོ་ཞའོ་ཧུང་། རང་གིས་མ་ཤེས་པ་རེད། དུས་རྒྱུན་ལྕམ་ཆུང་སྐུ་ཞབས་དང་ཆང་ཙུའུ་ཧྥེང་ལ་འབྲེལ་བ་ཡག་ཤོས་རེད། ཨ་ཧྥུང་ན་ཚ་དྲག་པ་མཐོང་ཙང་དགའ་པོ་བྱུང་བ་རེད། ལྕམ་ཆུང་སྐུ་ཞབས་བསྟན་བཤིག་བཤད་ལ་དགའ་པོ་ཡོད་མ་རེད། ཨ་ཧྥུང་དེ་སླེབས་རྗེས་ལོ་20ལྷག་ཙམ་ཕྱིན་པ་རེད། མེ་ཚང་དང་ངའི་རིག་པ་སྒྲིམ་ཡག་མེད་པའི་བདེ་སྐྱིད་ཁོ། དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། རང་གིས་ཨ་ཧྥུང་བསྐྱབས་ཙང་ཐུགས་རྗེ་ལེགས་འབུལ་ཞུ་དགོས་བྱུང་། ག་རེ་དགོས་ཡག་འདུག་ནས་བཤད་རྐྱང་བྱེད་རོགས། ཉུང་ཤོས་ལས། འདི་གས་འདོན་དགོས་ཀྱི། 3000། རང་གིས་ཨ་ཧྥུང་ལ་གཤག་བཅོས་བྱས་ཙང་སྐུ་ངོར་ག་རེ་ཞུ་ཞུ་ཡིན་མ་བསམ་ཤིག་རང་སྨན་ཁང་གིས་གདན་དྲངས་པའི་ཕྱི་ལུགས་སྨན་པ་སོང་ཙང་གཤག་བཅོས་བྱེད་ཡག་དེ་རང་གི་ལས་ཀ་རེད། རང་ཉོན་ཤིག་བྱ་དགའ་1000རག་ཡག་རེ་བ་མ་རྒྱོབ་ཤིག་སྐུ་ངོ་མེ་ལགས། ང་ད་ཡང་3000གཡར་རོགས་ཞུ་དགོས་བསམ་བྱུང་། ཡེ་ཧ། སི་ཏ། ཨེམ་ཆི་ལགས་དངོས་གནས་བསྟན་བཤིག་ཚར་ལ། ངས་ཕར་བསྟན་བཤིག་བསླངས་ཙང་ཚུར་ལ་བསྟན་བཤིག་བསྐུལ་གནང་གི། ལས་ན་ད་ཡང་3000། བུ་མོ་ཆུང་ཆུང་གཅིག་གིས་ད་ཡང་3000་གཡར་བྱས་ག་རེ་བྱེད་ཡ་ཡིན་ན། མི་ཚང་སྨན་ཁང་གི་ཕྱི་ལུགས་སྨན་བཅོས་ཁང་གིས་ལོ་བརྒྱད་དགུ་ཅིག་སྨན་བཅོས་བྱས་ནས་ད་ཡང་3000་བསགས་ཐུབ་མ་རེད། ཁྱེད་རང་གསུངས་དང་། འདི་བསྟན་བཤིག་མེད་ན་ག་རེ་རེད། སྐུ་ངོ་མེ་ལགས། ང་། ཝང་ཞའོ་ཧུང་། ཝང་ཞའོ་ཧུང་། གཞན་ཚོ། རང་གིས་བུ་མོ་མིང་ནས་ཐད་ཀར་འབོད་ཀྱི་ཡོད་པས། ཨོ། དགོངས་མ་ཚོམས་ཨེམ་ཆི་ཝང་ལགས། པཱ་ལགས། ཚོང་གཡོག་དེ་ཚོས་ཁོང་དེར་ཕེབས་ཤག་ཟེར་གི། བྱས་ཙང་ངས་དངངས་སྐྲག་བྱས་ཐད་ཀར་མིང་ནས་འབོད་དགོས་ཁེལ་སོང་། དགོངས་མ་ཚོམས། རྗེས་མ་བསྒྱུར་བཅོས་བཏང་ཆོག་གི། ཨེམ་ཆི་ཝང་ལགས་འཚོལ་ག་ཡོང་བྱས་དོན་དག་ཡོད་པས། ཨོ། ང་ཨ་མ་ཧྥང་ལགས་འོ་མ་འཐུང་བྱས་ལོན་པ་རེད། ཨ་མ་ཧྥང་ལགས་སྲོག་སྐྱབས་གནང་ཙང་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ཏེ། འདི་ངས་ཆེད་མངགས་ཁྱེད་རང་ཉོས་པའི་དགྱེས་བཞེས་གནང་རོགས། སྐུ་ངོ་ཏག་ཏག་བྱུང་། ཁྱེད་རང་གིས་ཨེམ་ཆི་ལགས་ལ་བཀའ་དྲིན་ག་འདྲས་འཇལ་དགོས་ན་གསུངས་དུས་ཁོང་གིས་ད་ཡང་3000་དགོས་ཡོད་གསུངས་མ་སོང་ངས། བསྟན་བཤིག་མིན་པ་ཆ་བཞག་ཁོང་ལ་དངོས་གནས་དགོས་ཀྱི་ཡོད་ནའི་ང་ཚོར་གཡར་ཡག་ཡོད་མ་རེད། ད་ལྟ་གཞན་ཚོ་གིས་ཆེད་མངགས་འབྲས་སིལ་ཉོ་ག་ཕྱིན་འདུག་ང་ཚོའི་ཚབ་བྱས་ཐུགས་རྗེ་ལེགས་འབུལ་ཞུས་པ་རེད། ཨེམ་ཆི་ལགས། འདི་ཕར་བཞེས་དང་། འུ་ཙི། ཝེ། འདི་མ་གཡུག་བྱས། ཨ་ཙི། འདི་གཡུག་མཁན་ག་པར་ཡོད་རེད། འདི་མ་གཡུག་རང་དང་རང་ཨ་མས་ང་མཉམ་དུ་འཐུང་ཆུ་བྱེད་ཀྱི། འདི་འདྲས་མ་རེད། རང་གིས་འདི་གཡུག་མཁན་ག་པར་ཡོད་རེད། འབྲས་སིལ་འདི་ཞིམ་པོ་ཅིག་རེད། གཏོང་མི་འདུག་མ་རེད། འབྲས་སིལ་མིན་པའི་ཅ་ལག་གཞན་དག་ཡོད། ཧ་ལས་མི་འདུག་མགྱོགས་པོ་རྒྱུགས། མི་གཞན་དག་གིས་མཐོང་བ་ཡིན་ན་ཡང་ངས་སྲས་སྐུ་ཞབས་བསླུ་བྲིད་བྱེད་ཟེར་གྱི་རེད། ཨ་ཙི། འདི་ནང་ལ་དངོས་གནས་ཅ་ལག་ཡག་པོ་ཞིག་བླུགས་ཡོད། རྒྱུགས་བྱས། ཝེ། རང་རླུང་ཚ་དེ་འདྲ་ག་འདྲ་རེད། རང་ག་ཅི་ག་མ་རྒྱུགས། དོ་ནོ་མ་ཕྱིན་མིན་ང་སྐད་རྒྱག་མིན་ན། ཨོ་སྐད་མ་རྒྱོབ། ཁྱོད་སུ་ཞིག་ངས་གཞུང་འཐེན་ཆོག་ཡ། དེ་སྒོར་མོ་3000་ཡོད། གྲངས་ཀ་ཞིག་རྒྱོབ་དང་། ང་ཁྲིད་ཡག་རེད་པས། ཨོ། སྒོར་མོ་500་ལོག་རེད། ཁྱོན་བསྡོམས་དྲུག་ཡོད། 3000་ཏག་ཏག་ཕིང་ཆད་ཆད་མེད། ཨ་ལས་སྒུག་དང་། རང་ང་དངུལ་མང་པོ་དེ་འདྲ་རེད་ཅེས་ག་ཅི་ག་རང་དངུལ་ལག་ཐོག་གི་ཟེར་འདུག་ངས་རང་གཅུང་མོ་བརྩི་གི་ཡོད། གཅེས་པའི་གཅུང་མོ་རོགས་པ་བྱེད་དགོས་བྱུང་། ཡིན་ནའི་ཁ་སང་རང་གིས། ཨོ། འདིའི་སྐོར་མ་ཤོད་ད། ཁ་སང་ངས་ཆོ་མེད་པའི་སྐད་ཆ་བཤད་སོང་། རང་གིས་སེམས་མ་ཤོར་ཨ། ད་རིང་རང་གིས་ངའི་ཨ་མ་ཧྥང་ལགས་སྲོག་བསྐྱབས་ཙང་། ངས་བཀའ་དྲིན་ག་འདྲས་འཇལ་དགོས་མེད་ཤེས་མ་སོང་། ཁོ་ཁྱེད་ཚོའི་ནང་གཡོག་མོ་ཅིག་རེད། རང་གིས་ཡག་པོ་ཞེ་དྲག་བྱེད་ཀྱི་འདུག་ཨ། གཡོག་མོ་མ་རེད། ངའི་ཨ་མ་ཧྥང་ལགས་རེད། ཁོང་གིས་ང་འོ་མ་སྟེར་མྱོང་ཡོད་ཙང་ངའི་ཨ་མ་རེད། ཁོང་མེད་ན་ད་གཟོད་ང་ཡོང་ཡ་ཡོད་མ་རེད། དེ་སྔོན་སྣང་བ་མ་བྱུང་། རང་ལ་བརྩེ་དུང་དང་ལ་རྒྱ་ཡོད་མཁན་ཞིག་རེད་ཤག་བརྩེ་དུང་དང་ལ་རྒྱ། འདི་འདྲ་བཤད་ན་གཅེན་པོ་དགའ་པོ་འདུག་ངས་ཀོན་ཀུང་བརྩི་གི་ཡོད། ལིའང་ཧྲང་དཔའ་རྒོད་108་ལ་དད་གུས་ཡོད། བརྩེ་དུང་དང་ལ་རྒྱ་མེད་ན་ང་མི་མ་རེད། ཨོ་ཡ། ང་འགྲོ་གི་ཡིན། བསྡད་ཡ་རྒྱུན་རིང་བྱས་མིས་མཐོང་བ་ཡིན་ན་རང་ལ་ལབ་རྒྱུ་ལེན་གྱི་ཟུག་རེད། རུས་ཧྥང་། རང་གི་ཨེམ་ཆི་ཝང་ལགས་ཏག་ཏག་ཡག་པོ་མེད་པ་འདྲ། མོ་རང་ཁྱད་མཚར་ཞིག་འདུག་སྐུ་ངོས་ཐུགས་སེམས་བཟང་པོ་སོང་ཙང་སྣང་བ་ཡོད་མ་རེད། ང་སྐྱེ་དམན་སོང་ཙང་སྐྱེ་དམན་སེམས་པ་བལྟས་པ་ཙམ་པས་ཧ་གོ་གི་རེད། རུས་ཧྥང་། རང་དོགས་པ་ཚ་དྲགས་ཀྱི། མོ་རང་ལས་ཀ་ནས་འཐེན་ཚར་བ་རེད། ཨ་ཧྥང་སྐྱབས་ཡག་ཆེད་དུ་མོ་རང་ཚུར་ལོག་ཡོང་པ་རེད། རུས་ཧྥང་། མོ་རང་གིས་གཤག་བཅོས་དེ་འདུག་ལེན་པ་ད་ག་ཕུལ་བྱུང་གི་སྨན་པ་ཞིག་རེད་བསམ་བྱུང་། བྱས་ན་གཤག་བཅོས་བྱས་ཚར་ལོང་མེད་པ་དངུལ་དགོས་ཟེར་ཡ་ག་རེ། མི་སུ་གཡར་རོགས་ཟེར་གི་འདུག་ག་གཅིག་བྱས་ན་དོན་དག་ཁ་ཚ་བ་ཞིག་འཕྲད་པ་ཡིན་འགྲོ། རང་གིས་སྐད་ཆ་གཡུག་ཡ་གར་ཐོག་སྐུ་ངོས་ཁྱེད་རང་གིས་མ་མཁྱེན་པ་རེད། བུ་མོ་ཆུང་ཆུང་གཅིག་གིས་ད་ཡང་3000་དགོས་ཟེར་ཡ་ག་རེ། མི་ཚང་ལ་ཡོང་ཡ་དེ་དངུལ་ཆེད་དུ་མེད་འགྲོ་སེམས་པས། ཡིན་གྱི་མ་རེད། དེང་གི་ད་ཡང་3000་གཡར་རོགས་ཟེར་ལབ། ཁྱེད་རང་གིས་གསན་སོང་། སྐུ་ངོས། མི་གཅིག་ལ་འཇོན་ཐང་ཡོད་པ་ཙམ་གྱིས་ཡག་པོ་རེད་བཤད་ཐུབ་མ་རེད། རང་གིས་ཨོམ་ཆི་ཝང་ལགས་མི་ཡག་པོ་མ་རེད་ཟེར་གྱི་ཡོད་པས། སྐུ་ངོ་གིས་གསུངས་པ་ནང་བཞིན་མོ་རང་ལག་རྩལ་ཡག་པོ་ཡོད་པ་ངས་ཁས་ལེན་ཆོག་ཡིན་ནའི་སེམས་ག་འདྲས་ཡོད་མེད། ངས་སྐུ་ངོ་ཚབ་བྱས་དོགས་ཟོན་བྱས་ཆོག་སྐུ་ངོ་གིས་ང་ཡིད་ཆེས་གནང་རྗེས་དོན་དག་ཆེ་ཆུང་ཚང་མ་ང་བཀའ་འདྲི་གནང་དགོས་རེད། ད་ལྟ་ཨ་ཧྥུང་ན་ཙང་མིའི་ཚབ་ལ་ངས་འགན་འཁྱེར་དགོས་རེད་པ། ད་ཕྱི་པོ་ཆགས་ཤག་འདུག་སེ་སྒུག་བསྡད་ན་བྱུང་མ་སོང་། ཅང་ལིའུ། སྦྱིན་བདག་ལགས། དོན་དག་གལ་ཆེན་པོ་ཞིག་རང་ལམ་སང་རྒྱུགས་ཨ། བཀའ་མངགས་གནང་རོགས། སྒོ་མར་ཐོན་རྗེས། ཐད་ཀར་དམག་སྲིད་གཞུང་དོན་ཁང་ལ་རྒྱུགས་ཤིག་མི་ཐུག་བྱུང་ན་དམག་སྤྱི་མ་ལགས་མཇལ་དགོས་ཡོད་ཟེར་ལབ། དམག་སྤྱི་མ་ལགས་ལ་ལམ་སང་མི་བཏང་རོགས། དོན་དག་སྙན་སེང་ཞུ་ཡ་ཡིན། ཚོང་གཡོག་ཚོང་གཡོག་ང་ངོ་ཤེས་ཀྱི་མི་འདུག་གས། ཨོ་རེད། ཁྱེད་རང་མེ་སང་སྨན་ཁང་གི་ཕྱི་ལུགས་སྨན་པ་རེད་པ་ལགས། ཁྱེད་རང་ཚོའི་སྦྱིན་བདག་ཀྲོའུ་ལགས་ག་པར་ཡོད། སྦྱིན་བདག་ཀྲོའུ་ལགས་མགྲོན་ཁང་བཞུགས་ཤག་ཁང་པའི་ཨང་གྲངས་ཁྱེད་རང་ཤེས་ཀྱི་རེད་པ། ཤེས་ཀྱི་ཡོད། རང་ག་པར་འགྲོ་ཉན་པ། སྦྱིན་བདག་ལགས་ཀྱིས་དོན་དག་སྒྲུབ་ག་བཏང་བྱུང་། བྱས་ཙང་ང་ལམ་སང་འགྲོ་གི་ཡོད། ཨ་ལས་སྒུག་དང་། ཡ། ང་ཁྱེད་ཚོའི་སྦྱིན་བདག་ཀྲོའུ་ལགས་མཇལ་ག་ཁྲིད་དང་། ང་གཉིས་ཀྱིས་ཚོང་སྒྲུབ་ཐུབ་ན། གཅིག་བྱས་ན། རང་གི་དོན་དག་སྒྲུབ་པར་འགྲོ་བ་ཁེལ་མ་རེད། ཡོང་མ་རེད། སྦྱིན་བདག་ལགས་ཀྱིས་མགྱོགས་པོ་རྒྱུགས་གསུང་གི། མ་གཞི་ནས་དོན་དུ་སྦྱིན་བདག་ལགས་ང་ད་ཡང་ཅིག་སྤྲད་གསུང་གི། བྱས་ཙང་ང་འགྲོ་གི་ཡིན། བཞུགས་གོ། འདི་འདྲ་བྱེད། ཨ་ལས། ང་ཁྱེད་ཚོའི་སྦྱིན་བདག་ཀྲོའུ་ལགས་མཇལ་ག་ཁྲིད་དང་། ཁྱེད་ཚོའི་སྦྱིན་བདག་ང་ཐུག་རྗེས་མཉེས་པོ་བྱུང་ན། གཅིག་བྱས་ན་རང་ད་ཡང་གཉིས་རེ་རོགས་ཡོད་ཀྱི་རེད། དེ་འདྲས། འགྲོ། ཁོང་གིས་མ་བསྡད་ན་ངས་བསྡད་ཡོད། དངོས་གནས་ལགས། སྦྱིན་བདག་ཀྲོའུ་ལགས། ཁྱེད་རང་དངོས་གནས་ཐུགས་བྲེལ་ཚ་ཚ་བྱུང་ཨ། དགོང་ཟས་དུས་ཚོད་མ་སླེབས་གོང་ནས། ག་རེ། ཚོང་གཡོག་ཕྱི་ལ་བཏང་ཚར་བ་རེད་པས་ལགས། རང་མར་རྒྱུགས་ཤིག་ལགས། ག་རེ་གནང་ག་ཕེབས་པ། ད་ཡང་རྒྱ་དེ་ཕར་བཞེས་ག་ཕེབས་པས། འོ་མ་རེད། ད་དུང་ད་ཡང་བདུན་ཚང་གི་མི་འདུག་ངས་ཁྱེད་རང་ལ་གསལ་ཐག་ཆོད་ཞུས་ཡོད། དགོང་ཟས་མ་ཟས་གོང་ལ་དངུལ་སྐྱེལ་ག་མ་ཕེབས་ཡིན་ན། ད་ཡང་99དེ་ཕར་ཕུལ་གི་མིན་ཞུས་པ་ཡིན། དངུལ་དེ་གས་ཨེ། ཁྱེད་རང་སྦྱིན་བདག་ཆེན་པོ་དེ་འདྲས་རྩིས་སྐྱོན་གནང་གི་ཡོད་པས། སྦྱིན་བདག་ལགས། ང་ནག་གཉིས་ཚོང་ཆེན་པོ་སྐྱོན་གནང་གི་ཡོད་ད་ལགས། ཚོང་ཆེན་པོ་གོང་བའི་ཆེན་པོ་རེད། ད་ཡང་3000ཁྱེད་རང་ལ་ཡོད་པས། ཁྱེད་རང་ལ་གཏོང་རྩིས་ཅི་བྱས་མེད། ཨམ་ཆི་ཝང་ལགས། ཨམ་ཆི་ཝང་ལགས། གུས་པས་ཁྱེད་རང་དགོངས་པ་དཀྲུགས་སོང་། ཁྱེད་རང་ཚོང་པ་ཆེན་པོ་རེད། ང་ཚོའི་གྲས་ཀྱི་ཚོང་པ་དེ་ཚོས་སྦྱིན་བདག་ཁྱེད་རང་ནང་བཞིན་གྱི་དགོངས་པ་དཀྲུག་ནུས་ཀྱི་མ་རེད། དགོངས་འགལ་མེད་པ་བྱེད། དགོངས་འགལ་མེད་པ་བྱེད། སྦྱིན་བདག་ཀྲོའུ་ལགས། ཁྱེད་རང་དབུགས་ལྷག་སེ་བྱུང་ང་ལགས། གསུངས་དང་། ཚོང་གཡོག་ག་རེ་བྱེད་ག་བཏང་གནང་པ། ད་ཡང་500འི་བྱ་དགའི་ཆེད་དུ་ཡིན་གྱི་མ་རེད་པ་ལགས། ངས་ཁྱེད་རང་ལ་ཞུས་གོ། དངུལ་དེ་ཁྱེད་རང་རག་མ་རེད། མ་རུ་གས་ཟིན་ཡག་དེ་བྱང་མ་རེད། གཟིགས་དང་། ང་དྲག་པོ་འདུག་གས་ལགས།